Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་3པའི་བོད་ཚེས་27དང་རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་ད་ལྟ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར། ཨ་རིའི་རླུང་འཕྲིན་ཁང་གི་བདུན་རེའི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། དེ་རིང་གི་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལྟ་ངོ་སྤྲོད་ཞུ་རྒྱུར། ཁྲིམས་ཀྱི་དབང་སྒྱུར་སོགས་པ་རྒྱལ་སྤྱིའི་སྤྱི་བདེ་བཀོད་པ་ལ་རྒྱ་ནག་ནས་ཕུགས་ནས་ཉེན་ཁ་བཞག་པའི་དཀའ་རྙོག་སེལ་ཐབས་ལ། ཨ་མི་རི་ཀས་རྒྱ་ནག་ལ་འཁྲུག་རྩོད་དང་གྲང་དམག་སོགས་དོན་གཉེར་གནང་གི་མེད་ལ། རྒྱ་ནག་གི་སྟོབས་ཤུགས་ཀྱི་འཕེལ་རྒྱས་བཀག་ཐབས་སོགས་པ་རྒྱ་ནག་ལ་བཀག་འགོག་རིགས་དོན་གཉེར་གནང་གི་མེད་པ་དང་། དེ་ལས་ཞི་བ་ཕྱི་སྲིད་ཀྱི་ཐབས་ལམ་དང་ཚིག་གསུམ་གྱི་ནང་ལ་འདུས་པའི་སྲིད་བྱུས་ཤིག་ལག་བསྟར་གནང་གི་ཡོད་པ་དང་། སྲིད་བྱུས་དེ་ཚོའི་འོག་འགྲོ་བ་མིའི་ཐོབ་ཐང་དང་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་པ་སོགས། ཨ་མི་རི་ཀས་རྒྱ་ནག་ལ་སྲིད་བྱུས་ཀྱི་སྐོར་ལ་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེའི་གནད་ཡོད་གསུང་བཤད་ཞིག་གི་ནང་ལ་གསུངས་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྨོན་ལམ་ཚིག་མཛོད་ཆེན་མོའི་ཐོན་རིམ་གསུམ་པ་དབུ་འབྱེད་མཛད་གནང་བ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་སྤྱི་ཁྱབ་མི་ཤེལ་བྷ་ཤི་ལེད་ཀྱིས་ཡུ་གུར་བའི་ས་ཆར་ད་ལྟའི་ལྟ་སྐོར་འདིའི་སྐབས་ལ། རྒྱ་ནག་གཞུང་གིས་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པའི་པར་དང་ཡིག་ཆ་ཆག་པ་ཞིག་ཁྱབ་བསྒྲགས་བྱུང་བ་སོགས། གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་ཡ་ཡོད། ཨ་རིས་རྒྱ་ནག་ལ་སྲིད་བྱུས་ཀྱི་ཐད་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་ཁ་སང་གནད་ཡོད་ཀྱི་གསུང་བཤད་ཞིག་གནང་པའི་ནང་ལ། རྒྱ་ནག་གི་དཔལ་འབྱོར་སོགས་ཀྱི་སྟོབས་ཤུགས་རྣམས་ཀྱི་འཕེལ་རྒྱས་ཀྱི་འབྱུང་ཁུངས་ནི་སྙིང་རུས་དང་རིག་རྩལ་ལྡན་པའི་རྒྱ་ནག་མི་མང་ཡིན་པ་གང་ཞིག་ལ། འདས་པའི་མི་ལོ་75འི་རིང་ལ་ཁྲིམས་ཀྱི་དབང་སྒྱུར་དང་མང་གཙོ་དང་རང་དབང་སོགས་གོང་དུ་བཀུར་བའི་རྒྱལ་སྤྱིའི་བཀོད་པ་ནས་བྱུང་བའི་བརྟན་ཚུགས་དང་གོ་སྐབས་དེ་ཚོ་ཡང་འབྱུང་ཁུངས་ཤིག་ཡིན་པ་དང་། འོན་ཀྱང་སྤྱི་ལ་ཕན་པའི་རྒྱལ་སྤྱིའི་བཀོད་པ་དེ་ད་ཆ་རྒྱ་ནག་གཞུང་གི་འདོད་དོན་བསྒྲུབ་རྒྱུར་བསྒྱུར་རྩིས་ཀྱི་འདུན་པ་དང་ནུས་པ་གཉིས་ཀ་རྒྱ་ནག་ལ་ཚང་པ་ཞིག་ཆགས་པའི་རྐྱེན་གྱིས། རྒྱལ་སྤྱི་ལ་ཕུགས་ནས་ཉེན་ཁ་ཤར་བའི་དཀའ་རྙོག་སེལ་རྒྱུར། ཨ་མི་རི་ཀས་ཞི་བ་ཕྱི་སྲིད་ཀྱི་ཐབས་ལམ་དང་། དེ་ནས་མ་རྩ་གཏང་རྒྱུ་དང་། རྩ་འཛིན་གཅིག་པའི་རྒྱལ་ཁབ་ཀྱི་དཔུང་སྒྲིག་སྤེལ་རྒྱུ་དང་། འཇོན་ཐང་དང་རྣམ་དཔྱོད་ཀྱིས་འགྲན་ཟླ་བྱེད་རྒྱུ་བཅས་ཀྱི་སྡེ་ཚན་གསུམ་ཚང་པའི་སྲིད་བྱུས་ཤིག་ལག་བསྟར་གནང་རྒྱུ་གསུངས་སོང་། སྲིད་བྱུས་དེ་ཚོའི་འོག་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏང་རྒྱུ་དང་། བོད་དོན་ལ་རྒྱབ་སྐྱོར་གནང་རྒྱུ་དང་། ཡུ་གུར་བ་དང་བོད་དོན་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་དུས། རྒྱ་ནག་གི་ནང་སྲིད་ལ་ཨ་རིས་ཐེ་བྱུས་བྱས་པ་རྒྱ་ནག་གིས་འགྲེལ་བརྗོད་བྱེད་སྲོལ་ཡོད་ནའི། དེ་ཚོ་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་མིན་པ་དང་། དེ་ཚོ་ནི་རྒྱ་ནག་འཆིང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་བསྒྲགས་གཏམ་ནང་གི་རྩ་དོན་འགལ་བའི་གནད་དོན་ཡིན་པ་སོགས་གསུངས་སོང་། ཞིབ་ཕྲ་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་5པའི་ཚེས་26རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ནས། ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ། སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་ལྷན་ཁང་གིས་རྒྱ་ནག་ཐོག་ཏུ་འཛིན་པའི་སྲིད་བྱུས་ཁག་གསལ་བརྗོད་ཆེད་ཀྱི་གལ་ཆེའི་གཏམ་བཤད་ཞིག་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་འདས་པའི་ལོ་ཤས་རིང་གི་རྒྱལ་སྤྱིའི་གནད་དོན་མང་པོ་ཞིག་དང་འབྲེལ་ནས། ཨ་མི་རི་ཀའི་གཞུང་གིས་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་ཁག་སྤྱིའི་ཐོག་ལ་གསལ་བཤད་གནང་བ་དང་། ཁོང་གིས། རྒྱ་ནག་ནི་འཛམ་གླིང་གི་དཔལ་འབྱོར་དང་ཁོར་ཡུག 2019ལོའི་ཏོག་དབྱིབས་རིམས་ནད་འགོས་ཁྱབ་སོགས་གནད་དོན་ཁག་གི་ཐད་ལ་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན་པས། མ་འོངས་པར་ཨ་མི་རི་ཀའི་གཞུང་གི་སྲིད་བྱུས་ཁག་གི་ནང་རྒྱ་ནག་དང་འབྲེལ་བའི་ཐད་ལ་གདོང་ལེན་བྱེད་དགོས་པའི་གནས་ཚུལ་གལ་ཆེ་མང་པོ་ཞིག་ཡོད་ཅེས་གསུངས་པ་དང་། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏྲེ་མེ་ཕུ་ཏིན་གྱིས་ཡུ་ཁུན་ཐོག་ལ་དམག་དྲངས་པའི་སྐབས་དེར། ཨ་རིའི་གཞུང་ནས་རྒྱལ་སྤྱིའི་རྩ་དོན་དང་ཞི་བདེ་སྲུང་སྐྱོབ་ཀྱི་ཐད་ལ་གདོང་ལེན་བྱེད་དགོས་པ་སྔར་བས་ཤུགས་ཆེ་རུ་ཕྱིན་ཡོད་པ་སོགས་འགྲེལ་བརྗོད་དང་འབྲེལ། རྒྱ་ནག་དང་སྲིད་བྱུས་འཛིན་ཕྱོགས་གལ་ཆེ་ཆགས་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས། ཨ་མི་རི་ཀའི་ངོས་ནས་རང་གི་སྤྱིའི་འཛུགས་སྐྲུན་དང་ཚན་རིག་ལག་རྩལ་ཡར་རྒྱས་དང་གསར་གཏོད་ཀྱི་རྣམ་དཔྱོད་དར་སྤེལ་སོགས་ཀྱི་ཐོག་ནས། རྒྱ་ནག་དང་འགྲན་རྩོད་བྱེད་པ་ལས། རྒྱ་ནག་དང་འཁོན་འཁྲུག་དང་གྲང་དམག་འཁོན་འཛིན་གསར་པ་ཞིག་སློང་ཐབས་བྱེད་ཀྱི་མེད་ཅེས་གསུངས་དོན། We are not looking for conflict or a new Cold War. ཡང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ཨ་རིའི་ངོས་ནས་རྒྱ་ནག་གི་ཡར་རྒྱས་དང་རྒྱ་ནག་མི་དམངས་ཀྱི་ཁེ་ཕན་ལ་འགོག་རྐྱེན་བཟོ་གི་མེད་པ་དང་། ཨ་རིའི་གཞུང་ནས་རྒྱལ་སྤྱིའི་ཁྲིམས་དང་འགྲོ་ལུགས་སྲུང་སྐྱོབ་བྱེད་ཀྱི་ཡོད་པ་དེས་རྒྱ་ནག་ལ་ཁེ་ཕན་ཆེ་ཤོས་ཤིག་བྱུང་ཡོད་རེད་ཅེས་གསུངས་པ་དང་། ཡང་ཁོང་གིས། People's Republic of China. རྒྱ་ནག་གི་འགྱུར་ལྡོག་ཁག་ནི་རྒྱ་ནག་མི་དམངས་ཀྱི་ནུས་སྟོབས་དང་གསར་གཏོད། འབད་བརྩོན་སོགས་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ངོས་འཛིན་ཞུ་གི་ཡོད། དེའི་ཐོག་ནས་རྒྱལ་སྤྱིའི་འགྲོ་ལུགས་བཟང་པོ་དེ་དག་གིས་རྒྱ་ནག་ལ་ཁེ་ཕན་ཆེ་ཤོས་ཤིག་བྱུང་ཡོད་པ་ནི་བརྗོད་མི་དགོས་པ་ཞིག་རེད་ཅེས་གསུངས་པ་དང་དུས་མཚུངས། ཡིན་ན་ཡང་རྒྱ་ནག་དམར་ཤོག་གཞུང་དང་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་ལམ་ལུགས་ཀྱི་འོག་ལ། རྒྱ་ནག་རྒྱལ་ནང་དུ་དབང་ཆ་སྒེར་གཅོད་ཤུགས་ཆེ་བ་དང་། རྒྱལ་སྤྱིའི་ཐོག་ལ་རྒྱ་སྐྱེད་རིང་ལུགས་ཀྱི་བྱ་སྤྱོད་ཤུགས་ཆེ་བ་ཞིག་ཏུ་གྱུར་ཡོད་ཅེས་གསུངས་ཡོད་པ་རེད། ཨ་རིའི་གཞུང་ནས་མནའ་མཐུན་རྒྱལ་ཁབ་ཚོར་སྐུལ་སློང་གིས་ཨུ་རུ་སུས་ཡུཀ་རེན་ཐོག་ལ་བཙན་འཛུལ་བྱས་པར་མཉམ་འབྲེལ་གྱི་ངོ་རྒོལ་ལ་གྲུབ་འབྲས་ཐོན་ཡོད་པ་བཞིན། རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་བྱ་སྤྱོད་ལ་ཁ་གཏད་གཅོག་རྒྱུར་མནའ་མཐུན་རྒྱལ་ཁབ་ཚོ་དང་མཉམ་འབྲེལ་ཤུགས་ཆེ་རུ་གཏོང་རྒྱུ་ཡང་གསལ་བརྗོད་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་རྒྱ་ནག་ཐད་ཀྱི་སྲིད་བྱུས་སྐོར་གྱི་གལ་ཆེའི་གཏམ་བཤད་དེའི་ནང་། ཐའེ་ཝན་དང་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་དང་། ཤིན་ཅང་ནང་གི་ཡུ་གུར་བ་ས་ཡ་1་ཙམ་བཀག་ཉར་བྱས་པའི་གནད་དོན་དང་། བོད་ནང་བོད་མིའི་ཆོས་དང་རིག་གཞུང་རྩ་མེད་བཏང་བ་དང་། ཧོང་ཀོང་ནང་གི་དམངས་གཙོ་དང་རང་དབང་གི་ལམ་ལུགས་མེད་པ་བཟོ་གི་ཡོད་པ་སོགས། རྒྱ་ནག་གཞུང་གི་བྱ་སྤྱོད་རེ་རེ་བཞིན་གསལ་སྟོན་ཀྱང་གནང་ཡོད་པ་རེད། རྒྱ་ནག་ཐད་ཀྱི་སྲིད་བྱུས་སྐོར་གྱི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱི་གལ་ཆེའི་གཏམ་བཤད་དེ་བཞིན། སྔོན་འཆར་བྱས་ན་སྤྱི་ཟླ་5་པའི་ཚེས་5་ཉིན་མོ་སྤེལ་འཆར་བྱུང་ཡོད་ཀྱང་། ཁོང་ལ་ཏོག་དབྱིབས་རིམས་ནད་ཀྱི་ནད་རྟགས་ཐོན་པའི་རྐྱེན་གྱིས་ཕྱིར་འགྱངས་གནང་དགོས་བྱུང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་ཡིག་ཚང་སོགས་ནས་རྒྱབ་སྐྱོར་རྒྱ་ཆེ་དང་བཅས་དགེ་བཤེས་བློ་བཟང་སྨོན་ལམ་མཆོག་གིས་གསར་དུ་བཟོས་གནང་བའི་སྨོན་ལམ་ཚིག་མཛོད་ནི་དེང་སྐབས་དར་ཁྱབ་ཆེ་ལ། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨོན་ལམ་ཚིག་མཛོད་ཆེན་པོའི་ཐོན་རིམ་གསུམ་པ་དབུ་འབྱེད་མཛད་གནང་བ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་བསྟན་འཛིན་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་5་པའི་ཚེས་27་ཉིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་རྩོམ་སྒྲིག་གནང་བའི་པོད་223་ཡོད་པའི་དེབ་གཟུགས་ཅན་དང་དྲ་རྒྱའི་ནང་དུ་ཡོད་པའི་སྨོན་ལམ་ཚིག་མཛོད་ཆེན་པོ་འདི་ཉིད་དངོས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དབུ་འབྱེད་བསྐྱངས་གནང་མཛད་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་དེ་རྒྱ་ནག་ནང་ཞི་བདེ་བསྐྲུན་ཡག་ལ་ཕན་ཐོགས་ཡོད་པ་ཞིག་ཡིན་པ་བཀའ་སྩལ་གནང་མཛད་གནང་སོང་། མའོ་ཙེ་ཏུང་ང་བསླབ་བྱ་རྒྱག་ཡག་ལ་ཡ་ཨ་ནི་ཆོས་ཟེར་མཁན་དེ་དུག་རེད་ཟེར་འདི་བཤད་བྱུང་། ཁོ་ག་གེ་ཤེས་ཀྱི་མ་རེད། ས་དེ་འདྲ་ཡིན་དུས་ད་རྒྱ་ནག་ལ་ད་དཔེ་མ་སྐྱིད་པ་བྱས། ཨ་ནི་ང་རྒྱལ་ཕྲག་དོག་ཨ་ནི་མཐོ་གནོན་འགྲན་སེམས་ད་ཞེ་པོ་ཞིག་འདུག་ག་ཞི་བདེ་མི་འདུག་ག་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་རྒྱ་ནག་མི་མང་དུང་ཕྱུར་ཁ་ཤས་ཤིག་འདུག་དེའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ད་སེམས་ཀྱི་ཞི་བདེ་སྒྲུབ་ཐུབ་ཡ་ཅིག་དེ་ང་ཚོས་བཟོ་ཐུབ་ཀྱི་རེད། ས་ད་དེ་ནི་བྱས་ཙང་ད་རྒྱ་ཡིག་ནང་ལ་བསྒྱུར་ཡ་དེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས། ཨ་ནི་ངས་དེ་ཞིག་གི་ཏཱ་ལའི་བླ་མའི་མིང་རུ་འཁྱེར་བྱས་འདུག་ས་མགོ་རུ་ཁྲིད་བྱས་བསྡད་ཀྱི་ཡོད་རེད། ཨ་ནི་ང་མི་གཅིག་ལག་གཅིག་རེད། ཨ་ནི་ཁྱེད་རང་ཚོ་དེ་དེ་གི་ཕྱོགས་ག་ས་ག་ནས་ཤུགས་བརྒྱབ་ནས་ཨ་ནི་འབད་བརྩོན་བྱེད་ཤོག་ཨ། དེ་བཞིན་མཛད་སྒོའི་སྐབས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་ཁྲི་འཛིན་རྣམ་པ་གཉིས་དང་བླ་སྤྲུལ་ཁག་ཅིག་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལྷན་འཛོམས་སར། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས། ལས་དོན་འདི་ད་རིང་སྒོ་འབྱེད་གནང་ནས་གྲུབ་པ་ཞིག་ཆགས་ཀྱི་ཡོད་མ་རེད། འདི་མི་ཚེ་ནས་མི་རབས་བྱས་ནས་མི་རབས་ནས་མི་རབས་བརྒྱུད་དེ་ད་དུང་བྱས་ནས་འགྲོ་དགོས་ཡ་ཞིག་ད། ཇི་སྲིད་ང་ཚོའི་སྐད་ཡིག་འདི་གནས་པ་དེ་སྲིད་དུ་འདི་དང་འདི་འདྲའི་གི་ལས་དོན་མུ་མཐུད་ནས་གཞོན་སྐྱེས་ཚོས་འགན་འཁྱེར་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་ཚིག་མཛོད་ཆེན་པོ་འདི་ཚང་མས་ཧང་སང་ཡག་གི་གཞི་རྩ་བྱེད་ཀྱི་ཡོད་རེད། འབོར་གྱི་ཆ་ནས་ཡ་མཚན་དངོས་བྱུང་རབ་བྱས་ནས་བརྩི་གི་ཡོད་རེད། དེ་ཡ་མཚན་དངོས་བྱུང་ནས་བརྩི་དགོས་ཡག་གི་གནད་དོན་རྩ་བ་དེ་ག་པར་ཐུག་པ་རེད་ཟེར་ན། བོད་ཀྱི་སྐད་ཡིག་དེ་དེ་ཙམ་གྱི་ཕྱུག་པོ་ཡིན་པ་ཅིག་གསལ་པོ་བྱས་མཚོན་པ་རེད། གཞི་རྩའི་སྨོན་ལམ་ཚིག་མཛོད་ཆེན་པོའི་ལས་འཆར་དེ་བཞིན་ཕྱི་ལོ་2012་ནས་འགོ་འཛུགས་ཀྱིས་ད་བར་ལོ་10་འཁོར་གྱི་ཡོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་སྲིད་སྐྱོང་མཆོག་གིས་ཀྱང་བཀའ་སློབ་གནང་སོང་ལ། དཔལ་ས་སྐྱ་གོང་མ་མཆོག་གིས་ཀྱང་སྨོན་ལམ་བོད་ཀྱི་ཚིག་མཛོད་ཆེན་མོ་རྩོམ་སྒྲིག་གནང་མཁན་ཚོར་ཕྱག་འཁྱེར་ཀྱང་བསྩལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་སྤྱི་ཁྱབ་ལྕམ་མི་ཤེལ་བྷ་ཤ་ལེཊ་ཀྱིས་ཡུ་གུར་བའི་གྲོང་ཁྱེར་ཁ་ཤ་གར་དང་རྒྱལ་ས་ཨུ་རུ་མུ་ཆིར་གཟིགས་སྐོར་གནང་པའི་སྐབས་དུས་འདིར། རྒྱ་ནག་གཞུང་གིས་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་པར་དང་ཡིག་ཆ་ཆག་པ་ཞིག་གཟའ་འཁོར་འདིར་ཁྱབ་བསྒྲགས་བྱུང་པའི་གནས་ཚུལ་ཞིབ་ཕྲ་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ལྕམ་མི་ཤེལ་བྷ་ཆི་ལེ་ཐི་ལགས་རྒྱ་ནག་ཏུ་གཟིགས་ཞིབ་ཕེབས་བཞིན་པའི་སྐབས་འདིར། ཤིན་ཅང་ནང་གི་ཁ་ཆེ་ཡུ་གུར་བ་ཚོའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐད་ཉམས་ཞིབ་བྱེད་མཁན་ད་ལྟ་འཇར་མ་ནི་ནང་དུ་གནས་བཞུགས་སྐུ་ཞབས་ཨེ་ཌྲི་ཡན་ཛེན་སི་ལགས་ནས་ཚེས་24་སྟེ་རེས་གཟའ་མིག་དམར་ཉིན་ལ། Xinjiang Police Files ཞེས་པའམ་ཡང་ན་བོད་སྐད་དུ་ཤིན་ཅང་ཉེན་རྟོག་པའི་ཡིག་ཆ་ཞེས་རྒྱ་ནག་གཞུང་གི་གསང་བའི་ཡིག་ཆ་གལ་ཆེ་ཞིག་ཕྱིར་བསྒྲགས་གནང་ཡོད་ཅིང་། ཡིག་ཆ་དེ་ལས་ཤིན་ཅང་ནང་གི་བཀག་ཉར་ཁང་དང་འབྲེལ་བའི་པར་སོགས་བདེན་དཔང་མང་པོ་ཞིག་གསལ་སྟོན་བྱས་ཡོད་པ་དང་། ཐ་ན་ཁ་ཆེ་ཡུ་གུར་བ་བྲོས་བྱོལ་དུ་ཕེབས་མཁན་ཡོད་ན་དམར་གསོད་བཏང་ཆོག་པའི་རྒྱ་ནག་དཔོན་རིགས་ཀྱི་བཀོད་ཁྱབ་སོགས་ཀྱང་འཁོད་འདུག། དེ་ཡང་ཡིག་ཆ་དེ་ནི་གཙོ་བོ་ཤིན་ཅང་ཁ་ཤི་ཁུལ་ནང་གི་ཧྲུའུ་ཧྥུ་རྫོང་དང་དབྱི་ལི་ནང་གི་ཐུར་ཁུ་སི་རྫོང་གི་ཉེན་རྟོག་ལས་ཁུངས་ཀྱི་གློག་ཀླད་ནང་ནས་རྙེད་ཡོད་ཅིང་། པར་ཚང་མ་བཀག་ཉར་ཁང་ནང་དུ་ཕབ་ལེན་བྱས་ཡོད་པ་དང་། བརྙན་པར་སོགས་ལས་བཀག་ཉར་འོག་ཏུ་ཚུད་པའི་མི་རྣམས་ཀྱི་གདོང་པར་སོགས་གསལ་པོ་བཤད་ཡོད་ཅིང་། གཞན་ཁ་ཆེ་ཡུ་གུར་བ་གཙོས་པའི་མི་རྒན་དར་གཞོན་གསུམ་བུད་མེད་དང་བཅས་མི་300000་ལྷག་གི་ཐོབ་ཐང་ཆ་འཕྲིན་འཁོད་འདུག་པས། ཡིག་ཆ་དེ་ནི་ད་ཕན་ཤིན་ཅང་བཀག་ཉར་ཁང་དང་འབྲེལ་བའི་གཞུང་འབྲེལ་ཡིག་ཆ་ཕྱིར་ཤོར་བ་གཞི་རྒྱ་ཆེ་ཤོས་དེ་ཡིན་པ་རེད། གཞན་འཛམ་གླིང་ཐོག་རྒྱལ་སྤྱིའི་གསར་ཁང་ཆེ་ཤོས་14་ལྷག་གིས་ཉིན་དེ་ལ་ཡིག་ཆ་དེ་བརྒྱུད་སྤེལ་བྱས་འདུག་དབྱིན་ཇིའི་རྒྱང་བསྒྲགས་ལས་ཁུངས་BBC་གིས་གནས་ཚུལ་སྤེལ་གསལ་ལྟར་ན། ཕྱིར་ཤོར་བའི་ཡིག་ཆ་དེ་ལས་བཀག་ཉར་འོག་ཏུ་ཚུད་པའི་ལོ་ཆུང་ཤོས་དེ་ལོ་15་ལས་ཟིན་མེད་པ་དང་། ལོ་ན་བགྲེས་ཤོས་ནི་དགུང་ལོ་73་རེད་འདུག་དེ་ཡི་ནང་གི་བརྙན་པར་ཞིག་ལས་བཀག་ཉར་འོག་ཏུ་ཚུད་པའི་བུད་མེད་ཅིག་བརྙན་མིག་མདུན་དུ་མིག་ཆུ་གང་ནས་བསྡད་ཡོད་པ་དང་། ཡང་པར་གཞན་ཞིག་ལས་ལག་ཏུ་དབྱུག་པ་བཟུང་མཁན་གྱི་ཉེན་རྟོག་པ་ཚོས་རྐང་ལག་ལ་ལྕགས་བརྒྱབ་སྟེ་མགོ་ལ་རས་ཁུག་ནག་པོ་གོན་བཅུག་པའི་བཙོན་པ་ཞིག་བཙན་ཁྲིད་བྱེད་བཞིན་པ་མཐོང་ཐུབ། གཞན་ཉེན་རྟོག་པའི་དུག་ལོག་གྱོན་མཁན་མི་མང་པོ་ཞིག་གིས་མགོ་ལ་རས་ཁུག་ནག་པོ་གཡོག་མཁན་ཞིག་ལ་མེ་མདའ་བཙུགས་ནས་བསྡད་ཡོད་པའི་པར་ཡང་མཐོང་ཐུབ་ཀྱི་འདུག་གཞན་ཡིག་ཆ་དེ་ལས་དེ་སྔོན་ཤིན་ཅང་ནང་གི་རྒྱ་ནག་དམར་ཤོག་དྲུང་ཆེ་ཟུར་པ་ཁྲེན་ཆོན་གོ་ནང་ཁུལ་གྱི་ཚོགས་འདུ་ཞིག་གི་ཐོག་ཏུ། གལ་སྲིད་བྲོས་བྱོལ་དུ་འགྲོ་མཁན་མཐོང་ན་མེ་མདའ་བརྒྱབ་ནས་བསད་ཆོག་བསད་ཚར་རྗེས་གངས་རི་ལ་ཡར་ཞུ་བྱས་ན་ཆོག་ཅེས་སྐུལ་ལྕག་བཏང་ཡོད་པ་དེ་ཡང་འཁོད་འདུག་དབྱིན་ཇིའི་ནང་དུ་གནས་སྡོད་ཁ་ཆེ་ཡུ་གུར་བ་ཚོའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ཡུ་གུར་བ་ཚོ་ལ་རིགས་རྒྱུད་རྩ་མེད་གཏོང་རྒྱུར་མཚམས་འཇོག་བྱེད་དགོས་པའི་ལས་འགུལ་སྤེལ་མཁན་རེ་ཧམ་མ་ཧ་མུ་དི་གིས་བརྗོད་དོན། འདས་པའི་ལོ་འགའ་ཤས་ནང་དུ་བཀག་ཉར་ཁང་དང་འབྲེལ་བའི་ཡིག་ཆ་དེ་ནི་འཁོས་ཀ་པར་རིས་སོགས་ལས་ཤར་བ་དང་། ཡང་ན་བཀག་ཉར་འོག་ཏུ་ཚུད་མྱོང་མཁན་ཚོས་ངག་ཐོག་ནས་བཤད་པའི་བདེན་དཔང་ལ་བརྟེན་ནས་ང་ཚོས་བཀག་ཉར་ཁང་གི་གནས་སྟངས་དེ་ཤེས་རྟོགས་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལན་གྱི་ཡིག་ཆ་དེ་ནི་བཀག་ཉར་ཁང་ནང་ཁུལ་གྱི་གནས་ཚུལ་དང་གསོན་ཉམས་ལྡན་པ་ཧ་ལས་པ་གསལ་པོ་འཁོད་ཡོད་པའི་གཞུང་འབྲེལ་ནང་ཁུལ་གྱི་ཡིག་ཆ་ཞིག་རེད། དེས་རྒྱ་ནག་གཞུང་ལ་ཁ་སྐྱེངས་པོ་བཟོ་ཐུབ་ཡོད་རེད་ཅེས་འགྲེལ་བརྗོད་བྱས་འདུག་ད་ལན་རྒྱལ་སྤྱིའི་གསར་ཁང་ཚོས་བརྗོད་དོན་ལ་ཕྱིར་ཤོར་བའི་པར་དང་གཏམ་བཤད་ཀྱི་ནང་དོན་གཞུང་འབྲེལ་གྱི་བདེན་དཔང་ཡི་གེ་སོགས་ལས། ནམ་རྒྱུན་རྒྱ་ནག་དམར་ཤོག་གཞུང་གིས་སྒྲོག་བཞིན་པའི་ལག་རྩལ་སྦྱོང་བརྡར་ལྟེ་གནས་ཁང་དེ་དོན་དམ་ལ་ལྟ་རྟོག་ནན་མོ་འོག་ཏུ་ཚུད་པའི་བཀག་ཉར་ཁང་ཞིག་ཡིན་པ་གསལ་སྟོན་བྱས་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་ས་ཐོག་ཏུ་གཟའ་འཁོར་འདིར་ན་ཆུང་ཞིག་གིས་མེ་མདའ་བརྒྱབ་ནས་སྤུ་གུ་19་དང་དགེ་རྒན་གཉིས་བསད་པའི་རྗེས་ལ། ཨ་རིའི་མི་མང་གི་ཁྲོད་དུ་མེ་མདའི་ཉེན་ཁའི་དཀའ་རྙོག་སེལ་དོན་གྱི་ཁྲིམས་འཆར་གྱི་ལས་དོན་དང་བགྲོ་གླེང་སླར་ལངས་པ་ཞིག་གཟིགས་རོགས་གནང་། ཨ་རིའི་ལྷོ་རྒྱུད་ཀྱི་མངའ་སྡེ་ཊེག་སཱས་ཀྱི་གྲོང་སྡེ་ཝལ་ཊར་རོབ་སྔོན་འགྲོའི་སློབ་གྲྭར་གཟའ་མིག་དམར་གྱི་ཉིན་ལོ་18་ཡིན་པའི་བུ་ཞིག་གིས་མེ་མདའ་བརྒྱབ་ནས། དགེ་རྒན་གཉིས་དང་ལོ་7་ནས་10འི་བར་གྱི་སློབ་ཕྲུག་19་དམར་གསོད་བཏང་བ་དེས་ཨ་རིའི་ས་ཐོག་ཏུ་མེ་མདའི་སྒྲིག་ཁྲིམས་ཀྱི་རྩོད་པ་ཡང་བསྐྱར་བསླངས་འདུག་ཊེག་སཱས་ཀྱི་མངའ་སྡེའི་སྲིད་སྐྱོང་ནི་སྤྱི་མཐུན་ཚོགས་པའི་ཁོངས་ཀྱི་སྐུ་ཞབས་Greg Abbott ཡིན་པ་དང་། ཁོང་གི་ཁ་གཏད་མང་གཙོ་ཚོགས་པའི་སྐུ་ཞབས་Beto O'Rourke གིས་དམར་གསོད་དེའི་རྐྱེན་རྩ་ནི་སྲིད་སྐྱོང་Greg Abbott གིས་ཊེག་སཱས་ཀྱི་མེ་མདའི་སྒྲིག་ཁྲིམས་གུ་ཡངས་བྱས་པ་ལ་ཐུག་པ་གསུངས་ཡོད་པ་རེད། འོན་ཀྱང་སྲིད་སྐྱོང་Greg Abbott གིས་མེ་མདའི་སྒྲིག་ཁྲིམས་དམ་ལ་བཏང་དགོས་པའི་དགོས་པ་མ་བཏོན་པར། དེ་ལས་སེམས་མི་བདེ་བ་ལ་བཅོས་དང་རོགས་པའི་ལས་དོན་སྤེལ་དགོས་པ་གསུངས་པར། I hate to say this, but there are more people who were སྐད་ཆ་འདི་འདྲ་ལབ་རྒྱུར་ངས་དགའ་གི་མི་འདུག་སྟེ། ཊེག་སཱས་ཀྱི་སློབ་གྲྭ་ཁག་ལས་གྲོང་ཁྱེར་ཤི་ཀ་གོ་རུ་གཟའ་སྤེན་པ་ཉིན་མར་མེ་མདའི་མེ་མཚོན་གྱི་དམར་གསོད་མང་ང་བྱུང་གི་ཡོད་རེད། མེ་མདའི་སྒྲིག་ཁྲིམས་དམ་ལ་བཏང་ན་དམར་གསོད་ཉུང་ལ་འགྲོ་གི་རེད་བསམ་མཁན་མི་ཚོས། གྲོང་ཁྱེར་ཤི་ཀ་གོ་དང་ལོས་ཨན་ཇེ་ལིས། ནིའུ་ཡོག་བཅས་སུ་མེ་མདའི་སྒྲིག་ཁྲིམས་དམ་ལ་བཏང་ནས་དམར་གསོད་ཉུང་ལ་བཏང་ཐུབ་མེད་པ་དེ་ཚོ་རྟོགས་དགོས་རེད་གསུངས་བཞག། Disprove that thesis. དམར་གསོད་དེའི་རྗེས་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་མེ་མདའི་སྒྲིག་ཁྲིམས་གསར་པ་བཟོ་དགོས་པར་ཁྲིམས་བཟོ་གྲོས་ཚོགས་ལ་འབོད་སྐུལ་གནང་སོང་། འོན་ཀྱང་ཁོང་གི་སྲིད་དོན་ཚོགས་པ་ལ་ད་ལྟ་ཨ་རིའི་གྲོས་ཚོགས་སུ་དབང་ཆ་ཆེ་བའི་ཆེ་ཆུང་དེ་ཧ་ཅང་ཆུང་ཆུང་ཡིན་པ་རེད། གཟའ་མིག་དམར་གྱི་མཚན་མོ་དེར་སྲིད་འཛིན་བྷའི་ཌེན་གྱིས་གསུངས་པ་ཞིག་ལ། When in God's name will we ཡོངས་སུ་བཀག་མ་ཐུབ་ནས་སྡེབ་གསོད་ཀྱི་མང་ཉུང་གཞི་རྩ་ནས་ཆུང་དུ་གཏང་རྒྱུར་བྱེད་དགོས་ཡ་ཚོ་ང་ཚོས་ག་དུས་བྱེད་ཀྱི་རེད་དམ་ཞེས་གྲོས་ཚོགས་ལ་གསུངས་བཞག། It goes on in this country. སྲིད་འཛིན་བྷའི་ཌེན་གྱི་སྲིད་དོན་ཚོགས་པ་སྟེ་མང་གཙོ་ཚོགས་པས་མེ་མདའི་སྒྲིག་ཁྲིམས་གསར་པ་བཟོ་རྒྱུར་མྱུར་དུ་ཞུགས་རྒྱུ་གསུངས་ནས། མེ་མདའ་ཉོ་མཁན་གྱི་མིའི་རྒྱབ་ལྗོངས་ལ་བརྟག་དཔྱད་ཞིབ་ལ་གཏང་རྒྱུའི་ཁྲིམས་འཆར་ཞིག་ལ་ཁ་སང་གྲོས་ཚོགས་ཀྱི་ལས་དོན་སྤེལ་སོང་། འོན་ཀྱང་ཨ་རིའི་ས་ཐོག་ཏུ་མི་མང་དཀྱུས་མས་མེ་མདའ་ཉོ་རྒྱུ་དང་བདག་ཉར་བྱེད་རྒྱུའི་ཐད་ལ་སྒྲིག་ཁྲིམས་དམ་ལ་གཏང་རྒྱུའི་ཁྲིམས་འཆར་རིམ་པ་ཞིག་ལ་དེ་སྔོན་བཀག་འགོག་བྱུང་ཟིན་པ་དང་། དེའི་རྒྱུ་རྐྱེན་ཞིག་མང་གཙོ་ཚོགས་པའི་ཁོངས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཁྲིས་མར་ཕིས་འགྲེལ་བཤད་གནང་གསལ་ལ། This is a gun industry talking point. The gun སྡེབ་གསོད་བཏང་པ་བྱུང་བའི་རྗེས་ལ། སྲིད་ཇུས་འགྱུར་ལྡོག་གཏང་དགོས་པའི་མི་མང་གི་དགོས་འདུན་ཆེ་རུ་འགྲོ་བ་མེ་མདའི་བཟོ་ཚོང་ཁང་ཚོས་ཤེས་ཀྱི་ཡོད་ཙང་། ཁྲིམས་ལ་འགྱུར་ལྡོག་གཏང་རྒྱུའི་གྲོས་བསྡུར་ག་རེ་ཡིན་ནའི་མེ་མདའི་བཟོ་ཚོང་ཁང་ཚོས་བཀག་སྡོད་བྱེད་ཀྱི་ཡོད་རེད་གསུངས་བཞག། Policy change. ད་ལྟའི་ཨ་རིའི་ཁ་གཏད་སྲིད་དོན་ཚོགས་པ་སྟེ་སྤྱི་མཐུན་ཚོགས་པས་ཆག་སྒོ་ངོས་འཛིན་གནང་པ་གང་ཞིག་ལ་ཨ་རིའི་མི་མང་ལ་གོ་མཚོན་བདག་ཉར་ཆོག་པ་ཨ་རིའི་རྩ་ཁྲིམས་ནང་ལ་ཐོབ་ཐང་བཀོད་ཡོད་པ་དེ་ཚད་བཀག་བྱེད་རྒྱུ་མེད་པ་གསུང་གི་ཡོད་པ་རེད། ཊེག་སཱས་གཙུག་ལག་སློབ་གྲྭ་ནས་དབྱེ་ཞིབ་པ་མེ་ཐིའུ་ཝེ་ལེན་ཊན་གྱིས་གསུངས་པར། The assumption is that if any policy that བསྒྱུར་བཅོས་ཀྱི་རིགས་ཅི་རུང་བ་གཏང་རྒྱུའི་སྲིད་ཇུས་ག་འདྲས་བྱུང་ནའི་ནིའུ་ཛི་ལན་གྱིས་བྱས་པ་ནང་ལྟར་མི་མང་གི་ས་ནས་གོ་མཚོན་གཞུང་བཞེས་བཏང་པ་སོགས་ཀྱི་བསྒྱུར་བཅོས་རྒྱ་ཁྱབ་ཆེན་པོ་བཏང་ཤག་བྱེད་ཀྱི་ཡོད་རེད། ཡིན་ནའི་གྲོས་འཆར་བཏོན་པ་དེ་ཚོ་དེ་འདྲས་མ་རེད། ཁྲིམས་འཆར་མང་པོ་ཞིག་བཏོན་ཡོད་པ་དེ་ཚོ་ནི་དམར་གསོད་དེ་ལྟར་བཏང་རྩིས་བྱེད་མཁན་གྱི་མི་ལ་འགོག་རྐྱེན་བཟོ་ཐབས་དེ་འདྲས་རེད་གསུངས་ཤག། གཟའ་མིག་དམར་ཉིན་གྱི་ལག་དམར་བ་དེ་ནི་སློབ་གྲྭ་ནས་ཐོན་པ་ཞིག་དང་། དེའི་སྔོན་ལ་ཁྲིམས་འགལ་གྱི་ནག་ཉེས་བསགས་པ་དེ་འདྲའི་ཐོ་འགོད་མེད་པ་དང་། མིང་ལ་སཱལ་ཝ་དོར་ར་མོས་དང་། ཉིན་ཤས་ཀྱི་གོང་ལོ་18་ལ་སླེབས་པའི་སྐྱེས་སྐར་གྱི་བརྙན་པར། AR-15་རིགས་ཀྱི་མེ་མདའ་གཉིས་དང་ཡང་མཚོན་རིགས་ཁྲིམས་མཐུན་གྱི་ངང་ལ་ཉོས་ཡོད་པ་དང་། གཟའ་མིག་དམར་གྱི་ཉིན་སྔོན་ལ་སོ་སོའི་རྨོ་མོ་ལགས་ལ་མེ་མདའ་བརྒྱབ་ནས། དེའི་རྗེས་ལ་སློབ་གྲྭ་དེར་དམར་གསོད་བཏང་པའི་སྐབས་ལ་ཉེན་རྟོག་པས་མེ་མདའ་བརྒྱབ་ནས་བསད་ཡོད་པ་རེད་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། རྒྱ་མིའི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་མི་ཟླ་20འི་ཚོགས་ཆེན་ཞིག་འགོ་ཁྲིད་དེ། ཁ་ས་ནས་སོ་ལོ་མོན་གླིང་ཕྲན་དང་ཁིར་བ་ཏི། ས་མོ་ཝ། ཧྥི་ཇི། ཐོང་ག། ཝ་ནུ་ཐུ། ཕ་པ་ནིའུ་གི་ནི། ཨིས་ཐི་མོར་སོགས་པ་ཞི་བདེ་རྒྱ་མཚོའི་རྒྱལ་ཁབ་བརྒྱད་ཙམ་ལ་ཕྱི་སྲིད་ཀྱི་འཚམས་འདྲི་ཞིག་འགོ་བཙུགས་ཡོད་པ་དེ་ནི། རྒྱུན་དུ་ནས་ཨོ་སི་ཀྲེ་ལི་ཡ་དང་ཨ་རི་སོགས་ལ་འབྲེལ་བ་ཉེ་པོ་ཡོད་མཁན་གྱི་རྒྱལ་ཁབ་ཁག་ཅིག་གི་ཁུལ་ལ། རྒྱ་ནག་གི་ཕྱི་སྲིད་དང་དེ་བཞིན་དམག་སོགས་ཀྱི་ཐེ་ཇུས་ཆེ་རུ་བཏང་པ་ཞིག་ལ་དབྱེ་ཞིབ་འདུག། སོ་ལོ་མོན་གླིང་ཕྲན་དང་རྒྱ་ནག་གི་བར་ལ་བཞག་རྒྱུའི་བདེ་འཇགས་ཀྱི་མཐུན་གྲོས་ཞེས་པ་ཞིག་གི་འོག་རྒྱ་མིའི་དཔུང་དམག་ཞི་བདེ་རྒྱ་མཚོའི་རྒྱལ་ཁབ་དེར་གཏང་རྒྱུ་དང་། དེ་བཞིན་དེ་རུ་རྒྱ་མིའི་དམག་སྒར་འཛུགས་འཇུག་རྒྱུའི་གཞི་ཡོད་པ་སོགས་ཀྱི་གནས་ཚུལ་གྱི་ཐད་ནས། ཞི་བདེ་རྒྱ་མཚོ་དང་འབྲེལ་བ་ཡོད་མཁན་ཚོ་ལ་བློ་འཚབ་ཆགས་ཡོད་པ་རེད་འདུག། ཨོ་སི་ཀྲེ་ལི་ཡའི་སྲིད་བློན་གསར་པ་ཨན་ཐོ་ནི་ཨལ་བྷ་ནིས་ཀྱིས་ཁ་ས་གསུངས་པར། We need to step up genuinely into the Pacific. That's why ཞི་བདེ་རྒྱ་མཚོའི་ཁུལ་ལ་ང་ཚོས་ལས་དོན་ཆེ་རུ་གཏང་དགོས་ཀྱི་འདུག། གང་ཡིན་ཟེར་ན། འཛམ་གླིང་དམག་ཆེན་གཉིས་པའི་དུས་ནས་རང་གི་རོགས་ཟླ་རྒྱལ་ཁབ་ལ་ཨོ་སི་ཀྲེ་ལི་ཡ་བདམས་མཁན་གྱི་ཁུལ་དེར་རྒྱ་ནག་གིས་ཁ་དྲག་ཤུགས་རྐྱེན་རྒྱ་སྐྱེད་གཏང་ཐབས་བྱེད་ཀྱི་འདུག། བྱས་ཙང་ཨོ་སི་ཀྲེ་ལི་ཡའི་སྲིད་བློན་ལ་འཁོད་པ་ད་ག་ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར། ཨོ་སི་ཀྲེ་ལི་ཡ་བཅས་ཀྱི་ཁོ་ཨཌ་མཐུན་ཚོགས་ཀྱི་ཚོགས་འདུར་ཊོ་ཀྱོ་ལ་ལམ་སང་ཡོང་པའི་རྒྱུ་མཚན་གཅིག་ནི་དཀའ་རྙོག་དེའི་རྐྱེན་གྱིས་ཡིན་གསུངས་བཞག། རྒྱ་ནག་གིས་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་10་དང་བདེ་འཇགས་ནས་ཉ་ཟིན་རྒྱུ་སོགས་པ་ཧ་ལམ་ཡོངས་རྫོགས་ཀྱི་ཐད་ལ་གྲོས་མཐུན་བཞག་རྩིས་བྱེད་ཀྱི་ཡོད་པ་གནས་ཚུལ་འདུག། མིང་ལ་ཉི་ཧོང་གི་མཚོ་ཞེས་པའི་ཁུལ་དུ་ཁ་ཉིན་ཨ་མི་རི་ཀ་དང་ཉི་ཧོང་གི་གནམ་དམག་གིས་ཟུང་འབྲེལ་གྱི་དམག་སྦྱོང་གནང་པ་དང་། དེ་ནི་ད་ལན་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་ཉི་ཧོང་ལ་ཡོད་པའི་སྐབས་ལ་ཨུ་རུ་སུ་དང་རྒྱ་ནག་གིས་ཉི་ཧོང་གི་ཉེ་ཁུལ་ལ་འབར་མདེལ་གཡུག་རྒྱུའི་དམག་གི་གནམ་གྲུའི་ཟུང་འབྲེལ་གྱི་དམག་སྦྱོང་བྱས་པ་དེའི་ལན་ལ་མངོན་པ་འགྲེལ་བརྗོད་འདུག། བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་དེ་ཚོར་ཉེས་ཆད་གཏང་རྒྱུར་ཁ་ས་མཉམ་འབྲེལ་རྒྱལ་ཚོགས་སུ་ཨ་རིས་སྣེ་ཁྲིད་དེ་འོས་བསྡུ་བྱུང་དུས། རྒྱ་མི་དང་ཨུ་རུ་སུ་གཉིས་ཀྱིས་དགག་བྱའི་དབང་ཚད་བེད་སྤྱོད་བཏང་ནས་བཀག་འགོག་བྱས་འདུག། གསར་འགྱུར་ཕྱོགས་བསྡུས་འདི་ངོ་སྤྲོད་ཞུས་གྲུབ་པ་ཡིན། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།